སང་ཉིན་ང་ཚོ་ཨ་ད་འདི་ལ་འགྲོ་ཡ་རེད། ན་ཐུ་ལ། ན་ཐུ་ལ་ག་ཅིག་ཨ་ད་ཨལ་ཊི་ཊུཌ་འདི་ཕིཊ་4000་ནང་ལ་རེད་འདུག། ད་རེས་ང་ཚོ་གི་ཊུར་ཉི་མ་མཐའ་མ་དེ་རེད། སང་ཉིན་ང་ཚོ་སང་ཉིན་ཞོགས་ཡ་ང་ཚོ་ལོག་འགྲོ་ཡ་རེད། ཨ་ནི་ད་རེས་ཉི་མ་མཐའ་མ་དེ་ང་ཚོ་ག་པར་འགྲོ་ཡ་རེད་ལབ་ན་ན་ཐུ་ལ་ལ་འགྲོ་ཡ་རེད་འདུག། སུས་དེ་སྔོན་ངའི་སེམས་འཕྲོག་སོང་། མི་ཚོགས་ཀྱི་ ན་ཐུ་ལ་གི་ལམ་ཁ་ཕྱེད་ཀ་ལ་ཡ་ཨ་ནི་ད་ང་ཚོ་འདུག་ཞོགས་ཇ་ཟ་ཡ་རེད། ཞོགས་ཀས་ཆུ་ཚོད་7་པ་ནས་ཐོན་རེད་ང་ཚོ། ཨ་ནི་ད་ད་འདི་གི་ཕྱོགས་ལ་ཡ་སིན་སྙིང་རྗེ་མོ་ཞེ་པོ་འདུག། རྣམ་པ་ཚོ་ཨ་ནི་སིན་ཅིག་ལྟ་རོགས་བྱེད་ར། དུས་ནི་དུས་ཀྱི་ལོ་ན་གཞོན་པའི་སྐབས་དང་བསྟུན། དུས་ཚོད་བཟང་པོ་དེ་དང་བསྟུན། ང་དང་མཉམ་དུ་གནམ་གྲུ་བསྡད་ཚེ་འཛམ་གླིང་ཡུལ་སྐོར་འགྲོ་འདུག། སེམས་ཁྲལ་མེད་པའི་སྐབས་དང་བསྟུན། དུས་ཚོད་བཟང་པོ་དེ་དང་བསྟུན། གནམ་གྲུའི་སྦ་སེ་ཉོས་རྗེས་མགྱོགས་པོ་འགྲོ་འདུག། ཚང་མ་ལ་དགོན་བཀྲ་ཤིས་བདེ་ལེགས་ད། ད་དེ་རིང་ང་ཚོ་ན་ཐུ་ལ་ལ་སླེབས་རེད་ད། ན་ཐུ་ལ་འགྲོ་ཡ་གི་ད། ན་ཐུ་ལ་ད་ག་འདྲ་ཡོད་མེད་ཧ་གོ་སོང་མ་སོང་། ཡིན་ནའི་འདི་ལམ་འདི་ཚོ་གཅིག་ད་ཁོ་གི་ད་གཅིག་ཡོད་རང་། དཔེ་སྙིང་རྗེ་མོ་ཡུལ་ལྗོངས་འདི་ཚོ་དངོས་གནས་ཁོ་རང་ཤིང་སྡོང་འདི་ཚོ་ལྗང་ཐིང་ཐིང་རྡོ་འདི་ཚོ་ཨ་མ་ད་ཁ་ལོར་ཆུ་འདི་ཚོ་གཅིག་དེ་གཟིགས་དང་། ག་འདྲ་སྙིང་རྗེ་མོ་མི་འདུག་ཇོ་བོ་རིན་པོ་ད་འདི་ག་ལ་ཇ་གཅིག་བཏུང་ཡིན་པ་ཨ་མ་ཟ་ལ་ཇ་བཏུང་ཚར་ང་། ཨ་ནི་ད་ལྟ་ན་ཐུ་ལ་ལ་འགྲོ་དུས་ཙམ་པ་ཨ་ནི་ལམ་ཁ་དཀྱིལ་ལ་ཡ་ད་ཚོང་ཁང་མི་འདུག་ད་ང་ཚོ་ཚོང་ཁང་ནང་སྐོར་ར་ཞིག་རྒྱག་ར། ནང་འགྲེམས་དགོས། སྐོར་ཉན་པས། གར་ད་ལྟ་གཞི་ནས་ཉོས་འདུག་ཇོ་རིན་པོ། གཞན་པ་གར་འདུག་གེ། འདི་གཉིས་རེད། ཨོ་ཁྱོད་སུ་ཡིན་ལེ། འདི་གཉིས་སུ། གཅིག་སུ། གཅིག་ཁོ་ཚོ་ཁྱེད་རང་། ཏིང་ཏིང་ཏིང་གསུམ་རེད་ནི། ཏིང་ཏ། ཏིང་ཏ། ར་མེན། ར་མེན། ཨ་ནི་ཤིང་ར་མེན་ལ་དོ་གར་དུ་ཀྲུའུ་ཨིན་ཀྲུའུ་དུ། ཧ་མ་སུ་ཏི་ཁ་ཤི། ཡོང་གི་ཁོ་ང་བསམ་བྱུང་། ང་ཚོ་མོག་མོག་དེ་མོག་མོག་ནས་ད་ཐུག་པ་ད་ལྟ་མར་བཞུར་གྱི་རེད་ཤག་ང་གཉིས་ཀ་ཅིག་ཤ་མེད་ཐུག་པ་ད་ལྟ་མར་དེ་བཞུར་གྱི་རེད་ཤག་བཞུར་རྒྱུ་དེ། ཅི་ལ་བཞུར་གྱི་ན་དེར་ཆ་རྒྱུ་རེད་ཤག་ཡག་པོ་ཞིག་རེད་ཤག་རང་གི་ཆེད་དུ་འཛམ་གླིང་ཡོངས་ཀྱི་ཁོ་ན་བསམ་བྱུང་། ཨོ་ཁེ། ད་ན་ཐུ་ལ་སླེབས་དོ་རོ། འདི་སི་ལེ་ཝལ་ནས་འདིར་བཞག like 4569 meters. Feet. མཐོ་འདུག་མི་ཊར་མ་རེད། ཕིཊ་ཡིན་སམ། ཕིཊ་མ་རེད་ནི་མི་ཊར། མི་ཊར། མི་ཊར་རེད་ཤག་ཨ་ནི་ད་གནམ་གཤིས་ཡ་ཡོད་གྲང་མོ་འདུག་སྙོམས་པར། གནམ་གཤིས་ཡ་ཡོད་གྲང་མོ་འདུག་སིན་ད་ཡ་ཡོད་ཡག་པོ་སའིཊ་སིང་ད་དངོས་གནས་འདི་སའིཊ་སླེབས་འདུག་ད། ད་ང་ཚོ་ད་ལྟ་ན་ཐུ་ལ་སླེབས་ཚར་སོང་། ཨ་ནི་ན་ཐུ་ལ་གི་ས་ཆ་འདི་གི་གཡས་གཡོན་ཚང་མ་འདིར་འདུག་ཨ་ད་རི། ས་ཆ་ད་དངོས་གནས་བོད་ཀྱི་ས་ཆ་འདྲ་བོ་འདུག་ཡ། རོགས་པ་ང་ཚོ་པར་རྒྱག་ལ་བེད་ཁོས་བསྡད་འདུག་ད་ལྟ། ཨ་ནི་འོ་འདི་གི་ད་ད་ལྟ། ད་ན་ཐུ་ལ་ལབ་ན། ས་ཆ་འདི་འདྲའི་འདྲ་བོ་ཞིག་རེད་འདུག་ཨ་ནི་ཕ་གི་ཕྱོགས་ལ་ཡ་ད་ལྟ་ ཤི་ཝ་གི་འདི་ཞིག་འདུག་ཨ་ད་ཤི་ཝ་གི་སི་ཊེ་ཅུ་བྱས་ད་ད་རྒྱ་གར་མང་ཆེ་ན་ཐུ་ལ་སླེབས་དགོས་རྒྱུ་མཚན་དེ་ཨ་ད་ཕ་གི་ཤི་ཝ་གི་ཅིག་ཨ་ད་མུར་ཏི་དེ་ལ་ཡ་ཨ་ནི་ཆོས་བྱེད་ག་སླེབས་ཡོད་ས་རེད། ཨ་ནི་ཤི་ཝ་གི་ཅིག་མུར་ཏི་དེ་འགྲམ་ལ་ཡ་ཨ་ནི་ཝ་ཊར་ཕོལ་ཅིག་བྱས། ཝ་ཊར་ཕོལ་དེ་ཆེན་པོ་འདྲ་ཞིག་འདུག་ད་ང་ཚོ་ན་ཐུ་ལ་སླེབས་སོང་ད། ན་ཐུ་ལ་ན་ཐུ་ད་ང་ཚོ་ཊི་རིབ་འདི་ནང་ལོགས་ནས་ད་སྐྱིད་ཤོས་འདྲ་ཅིག་ད་ད་ལྟ་ས་ཆ་ན་ཐུ་ལ་བྱུང་སོང་། ཨ་ནི་ས་ཆ་འདི་ཚོ་མཐོང་དུས་དངོས་གནས་བོད་དྲན་མཁན་འདྲ་ཅིག་བྱེད་ཀྱི་འདུག་ཡ། ད་ལྟ་འདི་ན་ཐུ་ལ་རེད་མི་འདུག་ཡ། ངའི་བསམ་པ་ན་ཐུ་ལ་ལབ་ན་འདི་རེད་བསམ་སོང་། ང་ཚོ་རོགས་པ་འདི་ཚོ་ན་ཐུ་ལ་ད་ལྟ་འདི་མ་རེད་ལབ་སོང་། ངའི་མིང་ལ་རིན་ཆེན་བཟང་མོ། ཨ་ནི་ང་MSc Botany first year ཡིན། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ད་ལྟ་ག་སླེབས་རེད། ད་ང་ཚོ་ད་ལྟ་ན་ཐུ་ལ། ན་ཐུ་ལ་སླེབས་རེད། ན་ཐུ་ལ་ལ་སླེབས་ཚར་སོང་། བོད་དང་རྒྱ་གར་གྱི་ས་མཚམས་ལ་སླེབས་རེད། ན་ཐུ་ལ་ལབ་ཡ་དེ་ད་ལྟ་རྒྱ་གར་དང་ཨ་ནི་རྒྱ་མི་གི་ས་མཚམས་གལ་ཆེན་པོ་ཅིག་རེད་འདུག་ཨ་ནི་ད་རྒྱ་མིའི་ས་མཚམས་ལབ་བྱས་མ་ཤེས་ཡིན་ཡང་ད་བོད་ཀྱི་རེད་འདུག་ཨ་ནི་སྔོན་མ་སྤྱི་ལོ་1962་ལོ་ལ་ཡ་ཨ་ནི་རྒྱ་མི་དེ་ཚོ་འདུག་སླེབས་ཨ་ནི་ད་འདུག་ས་འཕྲོག་རྒྱུ་རོ་བྱས་ཨ་ནི་འདིའི་ཆེད་དུ་སྤྱི་ལོ་1962་ཀྱི་རྗེས་ནས་ཨ་ནི་འདུག་བོར་ཌར་དེ་བཟོས་རྒྱུ་རེད་འདུག་ན་ཐུ་ལ་ཁོ་རང་གི་ཕིཊ་མཐོ་ཚད་བརྗོད་ར་མཐོ་ཚད་དེ་11840་རེད་འདུག་ཨ་ནི་ད་ལྟ་འདི་ན་ཐུ་ལ་གི་བོར་ཌར་བརྗོད་ར་ན་ཐུ་ལ་གི་བོར་ཌར་འདི་ཕ་གི་རེད་འདུག་དེ། ཨ་ནི་ཕ་གི་སྒང་ལ་རྒྱ་མི་གི་དར་ཆ་འདུག་ཨ་ནི་འདི་ཚུར་ཕྱོགས་འདི་ལ་ཡ་རྒྱ་གར་གི་དར་ཆ་འདུག་ཨ་ནི་བོར་ཌར་འདུག་སེ་རེད་འདུག་ཡ་འདུག་སེ། དེ་ནས་མར་འགྲོ་བཞག་རེད་འདུག་ཨ་ནི་ད་ཅི་ང་ཚོ་ན་ཐུ་ལ་ལ་འགྲོ་ཚར་རེད། ཨ་ནི་ད་ད་ལྟ་ང་ཚོ་ད་ལྟ་ཚོམ་གོང་མཚོ་ལ་ཡ་འདུག་སེ་སླེབས་བསྡད་ཡོད་རེད། ཨ་ནི་ཚོམ་གོང་གི་མཚོ་དེའི་གཡས་གཡོན་ལ་ཡ་ཨ་ནི་འདུག་སེ་གཡག་འདྲ་བཞོན་ནས་པར་རྒྱག་དེ་འདྲ་མང་པོ་འདུག་པར་རྒྱག་ན་འགྲིག་འདུག་ཨ་ནི་བི་ཌིའོ་རྒྱག་ན་འགྲིག་འདུག་ང་ཚོ་གི་གཡག་ ཚོམ་གོང་མཚོ་དེ་འདི་རུ་ཞིག་རེད་འདུག་རྗེས་མ་རྣམ་པ་ཚོ་ཨ་ནི་སྒང་ཏོག་ནས་ན་ཐུ་ལ་ལ་འགྲོ་ཡ་ཡིན་པ་ཡིན་ན་ཀི་ལོ་མི་ཊར་ཨ་ནི་སྒང་ཏོག་ཁོ་ར་གི་ཊེག་སི་སི་ཊེན་ནས་བྱས་ཨ་ནི་ན་ཐུ་ལ་བར་དུ་ཀི་ལོ་མི་ཊར་55་འདུག་ཡ། ཨ་ནི་འོ་འདི་སེམས་ལ་ཉར་དགོས་ཡ་གལ་ཆེན་པོ་འདུག་ཨ་ནི་འདི་ལས་གལ་ཆེ་ཞིག་ག་རེ་ལབ་ན་ཨ་ནི་ན་ཐུ་ལ་འགྲོ་ཡ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་སོ་སོ་ག་ཅིག་ID པུ་རུཕ་འདྲ་ཅིག་ཉི་མ་གཅིག་སྔོན་ནས་ཨ་ནི་ཕ་གི་ལ་ཨ་ནི་འདུག་སྤྲད་ར་ཕ་གི་ལ་བུ་ཀིང་འདྲ་བྱེད་བུ་ཀིང་བྱེད་དུས་ཙམ་པ་ཨ་ནི་ཁོང་ཚོ་ལ་ཡ་སྤྲད་འོ་འདུག་ཡ། གཞན་པ་གལ་སྲིད་སོ་སོའི་ID པུ་རུཕ་སྤྲད་མེད་པ་ཡིན་ན་ཨ་ནི་ན་ཐུ་ལ་ལ་འགྲོ་ཐུབ་མི་འདུག་ལབ་ནས་ཞུ་ཡ་ཡིན། ད་ལྟ་ང་ཚོ་མཚོ་མོ་གི་ཨ་ནི་མཚོ་དེ་ལ་སླེབས་བསྡད་ཡོད། འདི་ནས་ཡར་འགྲོ་བ་ཡིན་ན་འདི་ནས་ཡར་འགྲོ་བ་ཡིན་ན་ན་ཐུ་ལ་རེད། འདིའི་སྒང་སྒང་ལ་གཅིག་མཐོང་གི་འདུག་འོ་འདི་ད་ལྟ་ཨིན་ཌོ་ཅའི་ན་བོར་ཌར། རྒྱ་གར་དང་རྒྱ་ནག་གི་ས་མཚམས་འདྲ་བོ་དེ་འཁེལ་བསྡད་འདུག་དེ་ལ་ཡང་ད་ཅི་ང་ཚོ་འགྲོ་ཚར་རེད། ད་ལྟ་ང་ཚོ་འདི་ནས་མར་བྱས་ཨ་ནི་སྒང་ཏོག་མར་རང་འཇགས་ལོག་འགྲོ་ཡ་རེད།